རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་དྲ་གནས་གསར་འགྱུར་ཁག་ཅིག་ཉན་རོགས་ཞུ། ཕྱི་ཟླ་7པ་གི་ཚེས་1ཉིན་དབྱིན་ཇི་གཞུང་གིས་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་བྱས་ཏེ་མི་ལོ་17འཁོར་བའི་གི་དུས་དྲན་གྱི་ཉིན་མོ། ཧོང་ཀོང་གི་མི་མང་ཉུང་མཐའ་ཡང་ཁྲི་10ཙམ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ནང་ལ་མཉམ་ཞུགས་བྱས་ཏེ། པེ་ཅིན་སྲིད་གཞུང་གིས་ཧོང་ཀོང་གི་འོས་འདེམས་ལ་སྟངས་འཛིན་ཉུང་དུ་གཏོང་བའི་འབོད་སྐུལ་བྱས་ཡོད་པ་རེད། རྔམ་སྟོན་ཁྲོམ་སྐོར་བའི་ལག་ཏུ་མང་གཙོ་ངོ་མ་ཞེས་འཁོད་པའི་འཕྲེད་དར་བཟུང་སྟེ། པེ་ཅིན་ཕྱོགས་གཏོགས་ཀྱི་ཧོང་ཀོང་གི་འགོ་ཁྲིད་ལ་ངོ་རྒོལ་ཞེས་སྐད་འབོད་བྱས་ཡོད། ངོ་རྒོལ་རྔམ་སྟོན་ཁྲོད་ཀྱི་མང་ཤོས་ནི་གཞོན་སྐྱེས་ཡིན་པ་དང་། ཁོང་ཚོ་ཡིས་ཝིག་ཊོ་རི་ཡའི་གླིང་ག་ནས་གྲོང་ཁྱེར་གྱི་ལྟེ་བའི་ཚོང་ལས་ཁང་བར་དུ་ཁྲོམ་སྐོར་བྱས་ཡོད་འདུག་ཡང་སྐབས་དེ་ལ་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་བོད་ཀྱི་རྒྱལ་དར་གནམ་ལ་འཕྱར་བཞིན། དྲང་བདེན་ལ་ཁ་ཕྱོགས། བོད་དང་ཧོང་ཀོང་ཁྲི་ལོ་བརྟན་པར་ཤོག་ཅེས་འཕྲེད་དར་དུ་འཁོད་ནས་ངོ་རྒོལ་ནང་ལ་མཉམ་ཞུགས་ཡང་བྱས་འདུག་ཟླ་བ་སྔོན་མ་གི་ཚེས་10ཉིན་རྒྱ་ནག་གཞུང་གིས་ཧོང་ཀོང་དམིགས་བསལ་སྲིད་འཛིན་ས་ཁུལ་སྐོར་གྱི་རྒྱབ་ཤ་དཀར་པོའི་ཡིག་ཆ་ཞེས་པ་ཞིག་གསར་དུ་འགྲེམས་སྤེལ་བྱས་ཡོད་པའི་ནང་། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ལ་ཧོང་ཀོང་གི་ཁྲིམས་ལུགས་གཏན་འབེབས་ཀྱི་དབང་ཚད་ཡོད་པ་དང་། ཕྱི་ལོ་2017ལོ་ཡི་ཧོང་ཀོང་གི་སྲིད་འཛིན་བསྐོ་གཞག་བྱ་རྒྱུ་ཡིན་ལུགས་སོགས་བསྒྲགས་ཏེ། ཧོང་ཀོང་གི་ཕྱོགས་ཡོངས་ནས་སྟངས་འཛིན་སྔར་བས་ཤུགས་ཆེ་རུ་གཏོང་འཆར་གྱི་སྲིད་ཇུས་དེ་ལ་ཧོང་ཀོང་གི་མི་མང་དང་རྒྱ་ནག་གི་ཤེས་ཡོན་པ་མང་པོ་ཡིས་སྐྱོན་བརྗོད་བྱས་ཡོད་པ་ལྟར། ཟླ་བ་7པ་གི་ཚེས་1ཉིན་མི་མང་ཁྲི་10ལྷག་མཉམ་ཞུགས་བྱས་ཏེ། པེ་ཅིན་སྲིད་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་དེ་བྱས་པ་དང་། དེ་རིང་གནས་ཚུལ་བྱུང་བའི་ནང་ལ་ངོ་རྒོལ་བ་500ཙམ་འཇུ་བཟུང་སྤྲད་ཡོད་པས། དེ་དག་འཕྲལ་དུ་གློད་གྲོལ་གཏོང་དགོས་ཞེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ཡིས་སྤྱི་བསྒྲགས་ཡང་སྤེལ་ཡོད་པ་རེད། ཡང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་བོད་ཀྱི་གནད་དོན་འདི་བཞིན་ཆབ་སྲིད་ཀྱི་གནད་དོན་ཞིག་ཡིན་པའི་ཁར། ཁོར་ཡུག་གི་གནད་དོན་ཞིག་ཀྱང་ཡིན་པའི་སྐོར་ལ་ནན་བརྗོད་གནང་འདུག་ཉེ་སྔོན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཡུ་རོབ་ཁུལ་དུ་ཆིབས་བསྒྱུར་བྱུང་སྐབས། ཊེ་ལི་གྷ་རམ་ཞེས་པའི་དབྱིན་ཇིའི་གསར་ཤོག་གི་དྲ་གནས་ལས་རིམ་གནད་དོན་འདྲ་མིན་གྱི་ཐོག་ལ་ཀརྨ་པ་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་འདུག་ཚེས་1ཉིན་ལ་བཏོན་པའི་བཅར་འདྲིའི་ཁོངས་སུ་ཀརྨ་པ་རིན་པོ་ཆེས་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་དོ་དབྱིངས་ཆེན་པོ་བཞེས་ཀྱི་ཡོད་སྟབས། རྒྱ་ནག་གིས་བོད་བཙན་བཟུང་བྱས་པའི་གི་རྐྱེན་བོད་ཀྱི་རང་བྱུང་ཁོར་ཡུག་ལ་གནོད་ཚབས་ཀྱི་ཤུགས་རྐྱེན་ཇི་ཆགས་སྐོར་དགོངས་ཚུལ་བཅར་འདྲི་ཞུས་འདུག་པ། ཀརྨ་པ་རིན་པོ་ཆེ་མཆོག་གིས། བོད་ཀྱི་གནད་དོན་སྐོར་ལ་བརྗོད་སྐབས། མི་མང་པོའི་བསམ་བློའི་ནང་ལ་ལམ་སང་ཆབ་སྲིད་ཀྱི་གནད་དོན་ཆགས་ནས་ལྟ་སྟངས་བཟུང་གི་ཡོད་པ་དང་། ཆབ་སྲིད་ཀྱི་གནད་དོན་འདིའི་ཐོག་ནས་གཞུང་དང་མི་མང་པོ་ཡིས་ཐེ་ཇུས་བྱ་འདོད་མེད་པ་རེད། ཡིན་ན་ཡང་བོད་ཀྱི་རང་བྱུང་གི་གནད་དོན་གླེང་སློང་བྱ་སྐབས། དེ་ལྟར་ལྟ་སྟངས་མི་འདྲ་བ་ཞིག་ཡོད་པ་རེད། མཐོ་སྒང་བོད་འདི་བཞིན་རང་བྱུང་ཁོར་ཡུག་གི་གནས་གསུམ་པ་ཅིག་བོད་ཀྱི་ཡོད་པ་དང་། ཧི་མ་ལ་ཡའི་རི་རྒྱུད་དུ་ཆགས་པའི་བོད་ཀྱི་འཁྱགས་རོམ་འདི་བཞིན། ཨེ་ཤི་ཡ་གླིང་ཕྲན་གྱི་ཆུ་ཡི་ཐོན་ཁུངས་གཙོ་བོ་ཞིག་ཡིན་ལ། རང་བྱུང་ཁོར་ཡུག་གི་ས་ཁུལ་གལ་ཆེ་ཞིག་ཀྱང་ཆགས་ཡོད། དེར་བརྟེན་བོད་ཀྱི་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་འདི་བཞིན་བོད་ཀྱི་ཆོས་དང་རིག་གཞུང་། ཡུལ་སྲོལ་གོམས་གཤིས་བཅས་པ་ལ་སྲུང་སྐྱོབ་དང་ཐད་ཀར་འབྲེལ་བ་ཆགས་ཡོད་པའི་སྐོར་ཡང་འགྲེལ་བརྗོད་གནང་འདུག་ཡང་སི་ཁྲོན་ཞིང་ཆེན་མཛོད་དགེ་རྫོང་སྟག་ཚང་དགོན་པ་གི་རྗེ་ལྷ་ཁང་ལ་མེ་སྐྱོན་ཚབས་ཆེ་བྱུང་བའི་གི་གནས་ཚུལ་ཐོན་འདུག་ཝེ་པོ་ཞེས་རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བ་ལྟར་ན། ཕྱི་ཟླ་6པ་གི་ཚེས་30ཉིན་སི་ཁྲོན་ཞིང་ཆེན་མཛོད་དགེ་རྫོང་སྟག་ཚང་དགོན་དགེ་ལྡན་བཀྲ་ཤིས་ཆོས་བཟང་གླིང་གི་རྗེ་ལྷ་ཁང་ལ་མེ་སྐྱོན་ཤུགས་ཆེན་བྱུང་ཡོད་པ་དང་། ད་ལྟ་ཡི་ཆ་ལ་མེ་སྐྱོན་གྱི་གནོད་འཚེ་ཆེ་ཆུང་དང་། དེ་གའི་མེ་སྐྱོན་གྱི་བྱུང་རྐྱེན་སོགས་ཁ་གསལ་ཤེས་རྟོགས་བྱུང་མི་འདུག་གནས་ཚུལ་ནང་ལ་གསལ་བ་ལྟར་ན། སྟག་ཚང་དགོན་དགེ་ལྡན་བཀྲ་ཤིས་ཆོས་བཟང་གླིང་ནི་སྟག་ཚང་སྐུ་ཕྲེང་དང་པོ་ཞལ་ཐང་ཆོས་རྗེ་སྨོན་ལམ་ལྷུན་གྲུབ་དཔལ་བཟང་པོ་མཆོག་གིས་ཐོག་མར་ཕྱག་བཏབ་པའི་དགེ་ལུགས་པའི་དགོན་པ་ཞིག་ཡིན་འདུག་རིག་གནས་གསར་བརྗེ་པའི་སྐབས་དགོན་པ་དེ་ལ་གཏོར་སྐྱོན་ཆེན་པོ་ཐེབས་ཡོད་ཀྱང་། རིག་གནས་གསར་བརྗེའི་རྗེས་སུ་སྟག་ཚང་སྐུ་ཕྲེང་དྲུག་པ་མཆོག་གིས་སླར་གསོ་ཡི་ལས་དོན་འགོ་འཛུགས་གནང་སྟེ། ད་ལྟའི་ཆར་དགེ་འདུན་པ་ཞལ་གྲངས་180ལྷག་ཡོད་པ་དང་། སྟག་ཚང་བླ་མ་སྐུ་ཕྲེང་གསུམ་གྱི་བཞུགས་གནས་ཡིན་པ་དང་། ད་ལྟའི་བར་ལ་ལོ་ངོ་349ཙམ་ཕྱིན་པའི་ལོ་རྒྱུས་ཡང་ཡོད་ལེ་རེད། ཡང་སུད་སི་སོགས་ནས་མཐོ་སློབ་ཐོན་པའི་སློབ་ཕྲུག་ཚོ་གཅིག་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་གི་ཟླ་དྲུག་ཟབ་སྦྱོང་འགོ་འཛུགས་གནང་གི། བཙན་བྱོལ་ནང་བོད་རིགས་མཐོ་སློབ་ཐོན་པའི་གི་རྣམས་ཀྱི་ཆེད། བོད་ཀྱི་སྐད་ཡིག་དང་རིགས་ལམ། ནང་དོན་རིག་པའི་གི་གཞུང་ཆེན་ཁག་གི་ཟབ་ཁྲིད་ཀྱི་ལས་འཆར་ཞིག་གོ་སྒྲིག་གནང་ནས། ཟླ་བ་7པ་གི་ཚེས་1ནས་ཕྱི་ཟླ་12པ་གི་ཚེས་31བར་ཟླ་དྲུག་གི་ཟབ་སྦྱོང་ཞིག་རྒྱ་གར་ལྷོ་ཕྱོགས་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ལ་འཚོགས་རྒྱུ་རེད་འདུག་ལས་འཆར་གྱི་སྔོན་འགྲོའི་བྱེད་སྒོ་ཁག་ལེགས་པར་གྲུབ་སྟེ། དངོས་སུ་དབུ་འབྱེད་ཀྱི་མཛད་སྒོ་དེ་ཕྱི་ཟླ་7པ་གི་ཚེས་2ནས་འཚོགས་བཞིན་ཡོད་འདུག་ཟླ་དྲུག་སློབ་ཚན་དུ་བོད་ཀྱི་སྐད་ཡིག་སུམ་རྟགས་དག་གསུམ་རྩོམ་ཡིག་སོགས་དང་། ཆོས་འབྱུང་དང་གྲུབ་མཐའ། ཚད་མ་རིག་པ། ཕར་ཕྱིན་དང་དབུ་མ། མཛོད་དང་སྔགས་ཀྱི་ངོ་སྤྲོད་ཅིག་ཡོད་ཅིང་། གཞུང་ཆེན་དེ་དག་གི་སྙིང་བཅུད་ཕྱོགས་བསྡུས་ཀྱི་སློབ་ཚན་གཏན་འབེབས་གནང་བའི་གི་སློབ་དེབ་གཉིས་ཀྱང་གསར་དུ་པར་སྐྲུན་གནང་ཡོད་པ་རེད། ཟབ་སྦྱོང་དེ་ཐོག་ཕྱིའི་རྒྱལ་ཁབ་སུད་སི་སོགས་ས་གནས་གང་ས་ནས་མཐོ་སློབ་ཐོན་པའི་སློབ་ཕྲུག་ངོ་གྲངས་17འཛུལ་ཞུགས་བྱས་ཡོད་པ་དང་། ལས་འཆར་དེ་ནི་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ བོད་ཀྱི་ཆོས་རིག་གོང་འཕེལ་གྱི་ལས་འཆར་དུ་མའི་ཁོངས་གཏོགས་གཅིག་ཡིན་པ་ཞིག་རེད་འདུག་དེ་རིང་དྲ་གནས་གསར་འགྱུར་ཁ་ཤས་ཚར་བ་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས།